བདེ་ལེགས། བཀའ་སློབ་སྙིང་གི་ནོར་བུ་ལས། ཕྱི་ལོ་1994 ཟླ་བ་4 པའི་ཚེས་1 ཉིན་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཚོགས་ཆེན་ཐེངས་བཞི་པའི་ཐོག་སྩལ་བའི་བཀའ་སློབ། ཞི་བདེའི་བསྟི་གནས་དང་ཡ་རབས་སྤྱོད་བཟང་། མི་ཁ་ཤས་ལ་ཁ་ནས་ཤོད་རྒྱུའི་ཤེས་བྱ་ཡོན་ཏན་ཡོད་སྲིད་ཀྱང་། རྒྱུན་ལྡན་གྱི་གཤིས་ཀའི་ནང་ཡ་རབས་སྤྱོད་བཟང་རིམ་བཞིན་ཉམས་བརླག་ཏུ་སོང་ན། མ་འོངས་པར་བོད་རང་དབང་དང་ཞི་བདེའི་བསྟི་གནས་བཟོ་རྒྱུའི་དམིགས་ཡུལ་འདི་ཁ་གཅིག་པུས་འགྲུབ་ཐབས་མེད། རྒྱུན་གྱི་ལག་ལེན་ཐོག་སོ་སོའི་གཤིས་ཀ་དང་ཀུན་སྤྱོད་རྣམས་དངོས་གནས་འཚེ་མེད་ཞི་བདེའི་བསྟི་གནས་ཤིག་བཟོ་དགོས་པ་ལས། སོ་སོའི་སྒོ་གསུམ་གྱི་སྤྱོད་པར་དོ་སྣང་མ་བྱས་པར་ལྷོད་ཡངས་བཏང་སྟེ། ཁ་ནས་ཞི་བདེའི་བསྟི་གནས་ཞེས་བརྒྱ་སྟོང་བཤད་ཀྱང་ཕན་ཐོགས་མེད། ང་ཚོ་བོད་མིར་གཤིས་ཀ་དང་ཀུན་སྤྱོད་བཟང་པོ་ཞིག་ཡོད་པ་འདི་གང་ནས་འཐུས་ཤོར་འགྲོ་མིན་དང་། སྙིགས་དུས་བཟང་པོ་འདི་དག་ཇི་ལྟར་བྱས་ཏེ་ཉམས་རྒུད་འགྲོ་མིན་ལ་དམིགས་བསལ་གྱི་དོ་སྣང་བྱེད་དགོས། དེ་ནི་ཁྱིམ་ཚང་སོ་སོས་ཨ་མ་ཚོར་དམིགས་བསལ་འབྲེལ་བ་ཡོད་པའི་ལས་འགན་ཅིག་ཡིན། ཐུགས་རྗེ་གནང་།